ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཆོས་འཛོམས་ཡིན། ཨ་ནི་དེ་རིང་ད་རྒྱུན་རིང་པོ་ཅིག་ལ་this vlog འགྲོ་ལབ་ར་བརྙན་ཐུང་ཅིག་བཟོས། this moodless ར། So འདི་ཅིག་བཟོ་བ་བསམ་ར། ང་ག་རེ་འདྲ་བོ་ཅིག་བཟོ་བ་བསམ་དེ་ད་ད་ལྟ་སྟབས་ཡག་ནི་ད་ལྟ་ཏག་ཏག་སྤུ་གུ་ཉལ་ནི་ཚུར་ཆ་ག་འགྲོ་ས། ང་ར་མགྱོགས་མགྱོགས་རེ་ཌི་ཅིག་ཕྱིན་ར། ཨ་ནི་ངའི་ཧས་བེན་ད་ལས་ཀ་ནས་སླེབས་འགྲོ་ཡོད་ར། ད་ལྟ་ཁོ་སླེབས་པ་ད་དེ་ཇ་ཞིག་འཐུང་དགོས་རེད། དེ་ཤི་པ་ར་ལ་ངས་ཁོ་ལ་པྲེང་ཅིག་བྱེད་དགོས་བསམ་སོང་། Pregnancy test རྫུན་མ་ཅིག་ཕྱིན་ན་ནི་སྟོན་དགོས་བསམ་ས། དེ་ཡིན་ད་པྲེག་ནེན་སི་ག་ཅིག་ཀིཊ་དེ་ཉི་མ་last time ང་པྲེག་ནེན་དང་པོ་ཡིན་དུས་ག་སུ་ང་ཚོ་ད་སྤུ་གུ་པི་ལན་བྱེད་རྒྱུ་ར་ནི་དེ་ཙག་ཙག་གི་རེ་ཉོས་འགྲོ་ཕྱིན་ད། ཨོ་ཝུ་ལེ་ཤན་ཊེ་སི་ཊི་ད་ཡ་ད་པྲེག་ནེན་སི་ད་ཡ་ཀིཊ་ད་ཚང་མ་ཉོས་ཡོད་ར། ད་ད་ལན་ང་ཚོ་ད་འདི་ཡོད་མ་ར་ད་ད། ཨ་ནི་འོན་ཅི་ནི་ངས་ཁོ་ལ་ད་ཁོ་འདི་ནམ་རྒྱུན་འདིར་གཅིན་པ་འདི་བླུགས་ནས་ཨ་ནི་མཚམས་མཚམས་འདི་བྱེད་ཀྱི་ད་ག་རེ། ན་གང་ཅི་མ་ཅི་ད་ཀམ་པ་ནི་སོ་དེ་དུས་ང་ལག་པ་བྱུང་། འདི་རེད། ཀོ་བིད་ཅེག་བྱེད་ག་ཅི་རེད། ཨ་ནི་དེ་འཐུང་དེ་ཌོབ་བླུགས་ན་སྔོན་པོ་ཆགས་ཀྱི་རེད་ལ་ད། སོ་ད་འོ་འདི་ངས་སྟོན་ཡིན་ར། རྫུན་མ་ཡིན། ང་ཁོ་ལ་ཡུ་རིན་ཊེ་སི་ཊི་བྱས་ནས་པྲེག་ནེན་རེད་ལབ་ཀྱི་འདུག་ལབ་ཡིན་ར། ཨ་ནི་ཁོ་ཅིག་རི་ཨེག་ཤན་ཅིག་ལྟ་ཡིན་ར། ད་ཨེ་འདི་རོ་ཐེངས་མ་དང་པོ་བྱེད་དགོས་ར། ར་ར་ཡི་ཏིས་ཁ་ལོ་རེད། ཕན་འགྲོ་བར་མཐོང་གི་འདུག་ར། ཨ་ནི་ཁོ་བས་ནི་འདི་ག་ལ་ཅེ་ཧ་གོ་མ་རེད། ད་གོ་ད་གོ་ཡི་ཚོ་གོ་མ་རེད། སོ་ད་ལྟ་ངས་ག་ཅི་གོ་བསམ་ཟེར་ན། ད་བི་ཌི་ཡོ་རྒྱག་པ་ཡིན་ན་རྐང་བཙུགས་རྒྱག་པ་ཡིན་ན་ཁོ་ཀོན་ཤེས་ཆགས་ཡིན་ར། ཨ་ནི་ཡང་ཅིག་ཅིག་བྱས་ས་རེད། ཊི་རིག་འགྲོ་ཅིག་ཡ་འདི་བསམ་གི་ར། འོན་ཅིག་ངས་བི་ཌི་ཡོ་འདི་ཀེམ་ར་འདི་ཧའིཌ་བྱས་ཡིན་པ་འདི་ནང་ཐབ་ཚང་གི་ཌོ་རོ་ཝར་འདི་ནང་། སོ་དེ་ལ་ཇ་བཏུང་འདི་ར། ཨ་ནི་ད་ཀེམ་ར་མཐོང་སྲིད་ར། ད་འདི་ཁ་ན་ན་ཁ་པེ་ནི་ཤ་ར་འདི་སྒོར་ད། I hope ད་ཨེ་འདྲ་བྱས་ན་ཡག་ཟེར། ཕ་གི་དེ་ཡི་ལའིཊ་དེ་བྱས་ད་ཨེ་འདྲ་བྱས་ནས་བཞག་ར། ཨ་ནི་དེ་ལ་ཇ་བཏུང་གི་ར་དེ་ལ། ཨོ་ཁེ། ཨ་ནི་ཡང་སྐད་གསང་ལས་གོ་བས་མེད་གང་ཞིག་ར། ཨ་ནི་དེ་ལ་ཇ་བཏུང་ང་ཇ་བྱེད་ར། ཨ་ནི་I hope like འདི་པྲེང་འདི་ཡག་པོ་ཆགས་ཡོད་རེ་བ་ཡོད་ར། ད་ཕར་སི་ཊི་ཊའིམ་བྱེད་དགོས་ར། ང་ར་ཡག་ར་ཡི་ཇོག་སོ་རོ་ཕེ་ཅིག So let's see. ཚ་ད་འདུག་ངའི་མོག་ངེད་རང་ ཨོ་ལེ་འགྲིག་ས་མེད། ངའི་མོག་ལ་འགོས། ཆ་བོད་ཆ་སེ། སངས་རྒྱས་སངས་རྒྱས་འགྲོ་ལག་པ་འགྲོ་ག་ལས་ཀ་ནས་སླེབས་རྒྱུ་ཡིན་ཊི་ཕིན། ང་ཁྱེད་ཅིག་ལའོ་བསམ་ས། ག་རེ་ཚ། ན་ནི་ཡོང་ན། ང་འདི་ལའོ་བསམ་ས་འདུག་ཙོག་ཞིག་འདུག་ཁ་ལ་ཡོད། ཁ་ལ་ལུ་ལ་ན། ད་མ་འདི་ཁོ་རང་ཙོག་ཙོག་ཡོད། ལུ་ལ་ན་ནེ་གེ་ཊིབ་མ་རེད། མ་རེད་ལ་རེད། ངས་ནི་དཀར་པོ་རེད། འདི་གཅིན་པ་ཡིན་འདི་གཅིན་པ། འདི་ད་ཧ་ཡི་གོ་མ་ཚ་ཡིན། རེད་འདི་སྔོན་པོ་ལ་ད། སྔོན་པོ་ལ་ན་འདི་པྲེག་ནེན་རེད་ནོ། ཨ་ནི། རེད་ཨོ་བཏང་འདྲ་པ་ཟེར་སྙེ་མ་པིང་དང་མའོ་ལེ། ངས་ལ་ས་मैं बनाऊंगा बे। इससे पहले तेरा नाकाम कोशिश हो गया था। Thank you so much, so much. འོ་དེ་ད་ལྟ་དེ་ཕུར་ད། राठौर बनाया भाई, और एक राठौर। ད་བུ་མོ་གོ་ལ་ལ་སུམ་པ་ཟེར། ད་དེ་བུ་དེ་ལ་ངུ་དུ་ལེ། ག་ཞིག་རང་གི་གང་དེ་ཟ་གི་ཟ་གི་གཡུག་གི་འདུག་ཨ་མ་དེར། ཧ་ལ། ཤིང་ཏོག་དེ་ཚོ་ནས་ནི། ཨོ་ཁོ་ཨེ་ནི་ཟ་ཨ་ནི་ས་ལ་གཡུག་གི་འདུག་ཨ་མ་དེ། འོ་དེ་རྙིང་པ་ཞུ་ཆ་ན་མ་ཤི་ལ་ནུ་མར་སོན་ནོ། ཨ་ཙི། ཨ་ཙི། ག་ཅི། དེ་སྐད་ཆ་དེ་ཁོ་ན་ཡང་ཅུང་ཟད་གཉིས་པ་དེ་ར་ཐོག་གི་འདུག་དེ་གསུམ་པ་ཁོ་ན་ལྡི་ལི་ལ་ཨེ། भाई कैमरा लगाया तूने भाई, हैं? बहुत तेज बोल रहा है। ངས་བསམ་དེ་ཉམ་ཆུང་དུ་ཞུ་ཆོག་ད་ག་རེ་བྱེད་འདུག་དེ་ང་བསམ་བློ་འཁོར་ཡ་ཐུབ་པར་སན་ཌེ་འགྲོ་ག་གཅིག་ལ་ཡིན་གྱི་རེད་དྲན་སོང་། ག་འདྲ་སོ། ག་འདྲ་སོ། ང་བ་གཅིག་ལ་བ་རྣམ་གྱི་འགྲོ་ད་གཅིག་ཡོད་ར་ཡག་ཏོ་བོ་བྱས་འགྲོ་ད་ཞིག་ཡིན་ནི་འདི་རེད་ད་ནི། འདི། འདི་ལྟ་རེད་ཤག་ཧ་གོ་སོང་བུ་ལུ་རེད་ཤག་འོ་ཆུ་ཚོད་གཉིས་སྐད་ཐམ་ས་ནམ་ས། ཐུགས་རྗེ་ཆེ་ལགས། ང་ལ་ཐུགས་རྗེ་ཆེ་ལབ་འོ་ཁྱོད་རང་། ད་ང་འདི་ད་ང་ཁྱོད་ལ་ཐུགས་རྗེ་ཆེ་ལབ་ནས་ཅིག་སྤྲད་ཡོད་མ། ཁྱོད་རང་ལ། For being a great husband or husband ལབ་ཅིག་ཡ་སྤུ་གུ་པ་དང་སྐྱེ་དམན་གྱི་ཁྱོ་ག་དང་། གྲོགས་པོ་ཡག་པོ་དང་། མི་ཡག་པོ་དང་། ད་ག་ལ་ད་འདི་ལ་ད་ཤེས་མི་འདུག་ཟེར། རྔན་པ། ཁྱེད་རང་ལ་རྔན་པ། iPhone་15་ཅིག་སྤྲད་ཡིན། ཨོ་ཁེ། ང་ལ་ལབ་ད་ང་ལ་ལབ། ཐུགས་རྗེ་གནང་། ང་ལ་ལབ་ལས་ཅག་ཁྱེད་རང་མམ་ཆགས་རོགས། མམ་ཆགས་ན་iPhone་15་ཅིག་ཨ་རེ་ཞེ་པ། ཐུགས་རྗེ་གནང་། ཞེ་པ་རེད་ཞེ་པ། ད་ཁྱེད་རང་ང་ལ་གི་འདི་གཅིག་པ་ཞིག་ཡ་རེད། In is equal to. So ང་རང་གཉིས་ད་deserve it ར། Being a like ད་ཕ་མ་ཞིག་ཆ་ནས་ལོ་གཅིག་ད་ཚ་སྟོད་རེད། ང་རང་གཉིས་struggle through བྱེད་རེད་མཉམ་དུ། ཨ་ནི་ང་བསམ་བློ་དེ་ཅག and being empathetic, sympathetic ཚང་མ་ལས་བྱུང་རེད། For being there for me. ཨ་ནི་ང་ལ། ཁྱོད་ལ་ཁ་ལོ་ཁྱོད་ངས་འདི་སྤྲད་ས་རེད། ཨོ། ཨ་ནི་ངས་ཅིག་ལ། ངས་ཅིག་ལ། This is a prank. ཨ་ལེ། འདི་ཁ་ལོ་གི། ཨང་མེ། ཧའོ་མེ་ལ་སི། འདི་ཀོ་བིཌ་ཊེ་སི་བྱས་འདི་རེད། ཨོ། ག་རེ་ཨོ། ཧའོ་མེ་དེ་ཀོ་བིཌ་ཊེ་སི་བྱས་ཡིན་པ། གཞན་པ་ ཉི་མ་ཡིན་ན་གཅིག་སྟོན་གྱི་ཡོད། གིག་འགྲོ་ཊེམ་པ་རེ་ཅར་འགྲོ་ཞིག་ཏོ། འོ་འདི་རེད། འོ་འདི་ང་ཉོས་མེད་ཨ་ངས་ད་ལོ། འོ་ཆུ་དུ་ངས་ལ་ས་འདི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 ་ལོ་བ་རེད། འདི་མ་རེད། ཨེ་འདྲ་འགྲོ་ཡ་གཞན་པ་འདི་ཡོད་ཡོད་གཅིག་པ་འདི་ལུ་ནི། ངས་འདི་ཀོ་བིཌ་ཊེ་སི་བྱས་འདི་རེད་འདི། འདི་ཀོ་བིཌ་ཊེ་སི་བྱས་ཆི་འདི། ཨོ། ད་འདི་ད་ཁ་པས་མ་ཁ་ཚིག་ང་ཚོ་འདི་ཕུ་ལུ་སི་ཛན་ལ་ང་ལ། ཁྱོད་རང་ཡིན་ཤེས་ཀྱང་འདི་གཅིག་ཧ་གོ་གི་ཡིན་ན་མེད་ན་བསམ་ཟེར། ངོ་ཤེས་ངས་གཅིག་པོ་བོ་ལོ་ལི་ཙར་བཞག་ཞིང་འདི་ལ་གཅིག་པོ་བཏང་རེད་མ་སང་སང་ཡར། ང་ད་ཧ་ཡི་གོ་མེད་འདི་ག་རེ་ཡིན། ཡ་དེ་ལ་འདི་དེ་ལ་ཨེ་བོཊ་ལ་ཀོ་བིཌ་ལ་བྲིས་དང་ངས་མ་གར་མེད་མི་སུབ་ཡིན། ཁྱོད་བསམ་བློ་བཏང་དང་ང་ཧ་ཅང་སུབ་ཀྱི་རེད་འདི་གལ་སྲིད། སུབ་ཡ་ཡི་གོ་འདི་ངས་ག་རེ་བསམ་བློ་བཏང་ལབ་ཡ། ཁྱོད་ང་ལ་སའིན་འདི་ཨིན་ཌི་ཀེ་ཊི་དེ་ལ་བྱེད་ཀྱི་ཡོད་ན། ཨ་ལ། ཨ་ཁྲུ་བརྗོད་ཡ་ཞིག་ཏུ་འདི་སུབ་བཞག་དྲན་སོང་ངས། ཁོ་ཚོས་དེ། གཞན་པ་ངས་འདི་ལ་རིཌ་ཨའུཊ་བྱེད་ཊ་རའི་བྱེད་འགྲོ། ངས་ལ་ས་སའིན་མི་འདུག་ཧ་གོ་མི་འདུག་ལ་སོ། སོ་ངས་འདི་ཚོ་ཁྱོད་སའིན་གྱི་སིམ་བོལ་སྤྲད་བརྗོད་རོགས། ངས་འདི་པེ་ནི་ཡིན་ན་པ་ལ་སི་ལིར། མའི་ནས་ཡིན་ན་ནེ་གེ་ཊིབ་ཡ། པ་ལ་སི་ཡིན་ན་པོ་ཟི་ཊིབ། He got pranked. You got pranked. ད་ང་ཐང་ཞིག་སྤེལ་འདྲ་འདི། འོན་ཅི་འདི་ཁྱོད་ང་བི་ཌིའོ་ནང་མ་སླེབས་འདི་རྒྱུ་མཚན་འོན་ཅི་འདིར་མཐོང་ད། Okay, bye. Finally, prank འདི་སག་སེ་སི་ཆགས་སོང་། ངས་འདྲ་ཕྱིན་པ་ཁོ་ཡི་འདི་ཚོ་པི་རེག་ནེན་ཊི་རེད་ལབ་རྒྱུ་དང་མ་རེད་ག་ཅིག་རེད་བསམ་མི་སྲིད། Anyways, ཚར་སོང་། དེ་རིང་གི་བརྙན་ཐུང་འདི་ག་བར་མཚམས་བཞག་གི་ཡིན། Bye. ཁ་ནས་སྤུ་གུ་ལང་གིར། ཧས་བེན་ཌི་དང་ང་བུ་མོ་ང་ཚོ་ཕོན་འདི་ཊེ་རེཌ་བྱེད་ག་ལེ་ཡིན། དེ་བི་ཟི་རེད་ང་། ཡ་ད་ཕོན་ཅིག་ཊེ་རེཌ་བྱེད་བཞིན་ཡིན། ད་ཚོང་ཁང་ལེ་ཡིན། ད་དེ་ནས་ཕྱི་ནས་ནི་ཨ་བི་ཌིའོ་རྒྱག་ཡིན། Finally ད་ཨན་བོག་སིང་ཅིག་བྱེད་དགོས་ར། 15་པྲོ། 15་པྲོ། Ooh, yay. Yummy. Yummy, yummy.